གླིང་སྐད་འཕྲིན་ཚོགས་པའི་ཚང་མ་ལ་འཚམས་འདྲི་དང་བཅས་ནས་དང་པོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་13དགོང་མོ་དེ་རེད། ད་ལྟ་དང་པོ་ད་ཁ་ནུབ་ཉི་མ་གཉིས་ཀྱི་སྔོན་ལ་ཡ། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་བྱུང་རབས་ལོ་རྒྱུས་དང་འབྲེལ་བའི་ཐོག་ནས། ཨ་ནི་ང་ཚོ་ད་ལྟ་ལོ་པཎ་ལོ་ཙཱ་བའི་བྱུང་རབས་ལོ་རྒྱུས་སྐོར་དེ་དགོང་མོ་གཉིས་ནང་ལ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་སྡེ་ཚན་གཉིས་པ། ཨ་ནི་སྒྲ་སྒྱུར་གྱི་རྣམ་གཞག་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ། ཨ་ནི་བཅུ་ཕྲག་རིག་གནས་སྐོར་དེ་ཚོ་རྒྱ་གར་གཙོ་བོར་གྱུར་པའི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ད་སྐད་དང་ཡི་གེ་ནས་ང་ཚོ་བོད་སྐད་ལ་ཚུར་བསྒྱུར་རེད། བསྒྱུར་སྟངས་སྐོར་དེ་ག་འདྲ་ག་འདྲ་བསྒྱུར་ཡོད་རེད། འོ་ད་དེའི་སྐོར་དེ་དང་པོ་ནས་མ་ཡན་དགོང་མོ་གཉིས་ཙམ་ཞིག་ནང་ངོ་སྤྲོད་ཞུས་གྲུབ་པ་བྱས་ཞུ་ཡིན། ད་དང་པོ་ངོ་སྤྲོད་ཞུ་ཡ་དེ་ཁ་སང་ང་ཚོ་ཨ་ནི་ལོ་པཎ་གྱི་བྱུང་རིམ་དང་སྒྲ་སྒྱུར་གྱི་རྣམ་གཞག་ཟེར་ཡ་དེའི་ནང་ནས་ད་རྩ་བའི་ས་བཅད་ལེའུ་འདྲ་བོ་དེ་གཉིས་པ་རེད། ནང་གསེས་ས་བཅད་ད་ཡིན་མ་རིམ་པ་བྱས་ནས་དང་པོ་ཕར་ནས་མར་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་ཡ་དེ་འདིར་མ་རྩ་བའི་ས་བཅད་ཕར་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་སྒྲ་སྒྱུར་དང་ཡིག་སྒྱུར་གྱི་གོ་དོན་ག་རེ་ཡིན་མིན། ཨ་ནི་སྒྲ་སྒྱུར་དང་ཡིག་སྒྱུར་དེ་གཉིས་བར་ལ་ཁྱད་པར་ག་རེ་ཡོད་མེད། འོ་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་སྒྲ་སྒྱུར་དང་ཡིག་སྒྱུར་གྱི་གོ་དོན་དང་དེ་དག་གི་ཁྱད་པར་སྐོར་དེ་ཚོ་ངོ་སྤྲོད་ཞུ་ཡ་ལ་ཡ། ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་འདིར་མ་བཀའ་སློབ་གནང་རྗེས། ཨ་ནི་རྣམ་པ་ཚོ་ལ་ལུང་འདྲེན་ཟེར་ན་མི་འདུག་ངོ་སྤྲོད་ཞུ་ཡ་བྱས། ད་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་བཀའ་སློབ་དེ་ད་ལྟ་ས་རཱ་གཞོན་ནུ་རུ་ཁག་ནས་པར་སྐྲུན་བྱས་པའི་2015ལོའི་ལོ་ཙཱ་བ་ཟེར་ཡ་གི་དེབ་ཀྱི་ཤོག་གྲངས་གཉིས་པ་ནས་མར་བཀོད་གནང་བཞག་འདི་ཧ་ཅང་གི་གོ་བདེ་པོ་འདུག་འདི་མར་ཁ་ཐུག་ལྗགས་ཀློག་ཞུ་བཞག་གི་ཡིན། ལེགས་སྦྱར་གྱི་སྐད་དོད་ཐོག་བཞུགས་པའི་བཀའ་བསྟན་གསུང་རབ་ཀྱི་བརྗོད་དོན་རྣམས་བོད་ཀྱི་སྐད་ཡིག་གི་ཐོག་ནས་ཀློག་སྐབས་100%གོ་བ་ཆ་ཚང་ལེན་ཐུབ་པར་བརྟེན། འདི་ལ་བོད་ཀྱི་མེས་པོ་རྣམས་ཀྱིས་སྒྲ་སྒྱུར་ཞེས་མཚན་བཏགས་ཡོད། བོད་ཀྱི་གནའ་བོའི་རིང་ལུགས་ལ་ལུང་དུ་བསྟན་པ་དང་བརྡ་སྤྲོད་ཀྱི་རིག་གནས་ལ་སྒྲ་རིག་པ་ཞེས་དང་། དེ་ལ་ལེགས་སྦྱར་ལྷ་ཡི་སྐད་དུ་ཤབྡ་བྷ་ཡ་ཞེས་བརྗོད་ཅིང་། སྒྲ་རིག་པ་ལ་བསླབ་དགོས་ཞེས་བརྗོད་སྐབས་ལེགས་སྦྱར་གྱི་སྐད་ཡིག་སློབ་དགོས་པ་ལ་དགོངས་པ་བཞེས་མཁན་ཡོད་འདུག་ཀྱང་། སྤྱིར་སྒྲ་རིག་པ་ཞེས་པ་ནི་ཐ་སྙད་རིག་གནས་ལྔའི་ནང་ནས། སྒྲ་རིག་སྟེ་ལུང་སྟོན་པའི་རྣམ་གཞག་རྐྱང་པ་སྒྲ་ཞེས་མི་བརྗོད་ཀྱང་། སྒྲ་སྒྱུར་ཡོང་གི་མ་རེད་ཅེས་གསུངས་སྲོལ་ཡོད། ལེགས་སྦྱར་ནང་གང་ཡོད་ཇི་བཞིན་བོད་སྐད་དུ་བསྒྱུར་ཐུབ་པ་ལྟར། རྒྱ་སྐད་ནང་བསྒྱུར་ཐུབ་ཀྱི་མེད། ལེགས་སྦྱར་དང་རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར་སྐབས་སྒྲ་རང་ཡིན་པ་ལས། སྒྲ་དེ་ཟུར་དུ་བཞག་ནས་ལེགས་སྦྱར་གྱི་སྐད་ནས་རྒྱ་སྐད་ལ་བསྒྱུར་བ་ལྟ་བུ་མིན། དེར་བརྟེན་ང་རང་ཚོའི་སྲོལ་རྒྱུན་གྱི་གསུང་སྟངས་ལ་སྒྲ་སྒྱུར་གྱི་ལོ་ཙཱ་བ་ཞེས་ཞུ་བ་ལས། ཡིག་སྒྱུར་གྱི་ལོ་ཙཱ་བ་ཞེས་ཞུ་མཁན་མེད། ང་ཚོས་བསྒྱུར་བ་ཚང་མ་ཇི་མ་ཇི་བཞིན་སྒྲ་སྒྱུར་རང་རེད། དེས་ན་སྒྲ་སྒྱུར་རྒྱ་གར་གླིང་དང་སྒྲ་སྒྱུར་གྱི་ལོ་ཙཱ་བ་ཞེས་མཚན་བཏགས་ཡོད། ཡིག་སྒྱུར་ཞེས་པ་ནི་སྐད་ཡིག་གཅིག་གི་རྗོད་བྱེད་ཚིག་གིས་བསྟན་པའི་བརྗོད་དོན་རྣམས་སྐད་ཡིག་གཞན་ཞིག་གིས་མཚོན་པའམ་སྟོན་པའི་ཐབས་ཤིག་ལ་བརྗོད་ཅིང་། གཞུང་ལུགས་ནས་གསུངས་པ་ལྟར་ན། ཡིག་སྒྱུར་ནི་ལག་རྩལ་གྱི་རང་བཞིན་དང་གསར་སྐྲུན་གྱི་རང་བཞིན་མཉམ་འདྲེས་བྱས་པའི་ཀླད་ཤུགས་ཀྱི་ངལ་རྩོལ་ཞིག་དང་ཚན་རིག་དང་སྒྱུ་རྩལ་ཞིག་ཀྱང་ཡིན་པར་གསུངས། ཡིག་སྒྱུར་ཞེས་པ་ནི་སྔར་ཡིག་གཟུགས་གཅིག་ནས་གཅིག་ལ་བྲིས་པ་དེ་ལ་བཀོལ་སྤྱོད་གནང་ཡོད། ལེགས་སྦྱར་གྱི་སྔ་ཡིག་ནང་བོད་ཡིག་ཏུ་འབྲི་སྐབས་སྒྲ་མི་འགྱུར་བར་ཡི་གེ་བསྒྱུར་བཞིན་ཡོད། དཔེ་ཆ་བཞག་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ། ཡིག་དྲུག་འདི་ཉིད་ལེགས་སྦྱར་གྱི་སྐད་དམ་སྒྲ་ཡི་ནང་གཟུགས་དབྱིབས་དེ་བོད་ཡིག་ཏུ་བྲིས་པར་བརྟེན་དེ་ལ་ཡིག་སྒྱུར་ཞེས་བརྗོད་ན་འགྲིག་པ་དང་། སྐད་ཡིག་གཅིག་ནས་སྐད་ཡིག་གཞན་ཞིག་ལ་བསྒྱུར་དགོས་ཚེ་དེར་སྒྲ་སྒྱུར་ཞེས་བརྗོད། འོན་ཀྱང་སྒྲ་སྒྱུར་མི་ཐུབ་པ་དེ་འདྲའང་ཡོད། དཔེར་ཆ་བཞག་པ་ཡིན་ན་ལེགས་སྦྱར་གྱི་སྐད་ནས་རྒྱ་སྐད་དང་ཨིན་སྐད་ནང་ཕལ་ཆེར་སྒྲ་སྒྱུར་ཐུབ་ཀྱི་མེད། དེར་བརྟེན་དོན་སྒྱུར་མ་བྱེད་ཐབས་མེད་ཡིན་ཅིང་། དེ་ལ་སྒྲ་སྒྱུར་ཙམ་ལས་སྒྲ་སྒྱུར་ཞེས་པའི་ཐ་སྙད་ཐུབ་མིན་ལ་དཔྱད་པ་བྱེད་དགོས་པ་ཞིག་དང་། ལེགས་སྦྱར་ནང་ཤབྡ་ཐ་ཟེར་མེད་འགྲོ་ད་ཚིག་དོན་དང་ཨ་ནི་བརྡ་ཐ་ནང་དོན་ཞེས་ཚིག་དོན་དང་ནང་དོན་གཉིས་སུ་འབྱེད་བཞིན་ཡོད། དེར་བརྟེན་སྒྲ་སྒྱུར་མི་ཐུབ་པའི་སྐད་ཡིག་ལ་སྒྱུར་ཙམ་དང་ཡང་ན་དོན་སྒྱུར་ཙམ་ལ་མི་འཇོག་ཐབས་མེད་ཡིན། འདི་དག་ཁྱེད་རང་ཚོས་དཔྱད་གཞིར་བཟུང་ནས་དཔྱད་པ་བྱ་རྒྱུ་ཡོད་པ་ཞིག་དང་དཔྱད་པ་བྱ་དགོས་པའི་གནས་སྟངས་ཤིག་ཀྱང་ཡོད་ཅེས་ཟླ་བ་འདི་གསུངས་ཤག་འོ་འདི་གཅིག་རེད། ད་དེ་ནས་སྡེ་ཚན་གཉིས་པ་དེ་ལ་ད་ལྟ་ང་ཚོ་ཡིག་སྒྱུར་ཟེར་ཡ་འདི་ད་ལྟ་དཔྱད་གཞི་འདི་ཀྲུང་གོའི་བོད་ཀྱི་ཤེས་རིག་དུས་དེབ་1997ལོའི་ནང་ལ་བཏོན་པའི་དུས་དེབ་གསུམ་པ་དེའི་ཤོག་གྲངས་40ཐམ་པའི་ནང་ལོགས་ལ་ད་ལྟ་སྤྱི་ཡོངས་ཡིག་སྒྱུར་ཟེར་ཡ་གི་ཐ་སྙད་འདི་ང་ཚོ་ལོ་ཆུང་བྱིས་པའི་རང་བཟོ་མ་རེད། འདི་ཡིས་ད་ལྟ་ཀན་ལྷོ་རྩོམ་རིག་སྒྱུ་རྩལ་ཚོགས་པས་ཚུར་བསྡུས་པའི་སློབ་ཆུང་འཛིན་གྲྭའི་སློབ་མ་དེ་ཚོ་ལ་ཡང་ཨ་ནི་སྐབས་དེ་དུས་མཁས་དབང་ཚེ་ཏན་ཞབས་དྲུང་ལགས་ཀྱིས་འབེལ་གཏམ་གནང་བའི་ནང་ལོགས་ལ་ཨ་ནི་བོད་ཀྱི་རིག་གཞུང་ནང་གི་ད་ལྟ་མིང་དང་ཐ་སྙད་དང་བརྡ་དང་ཚིག་སྦྱོར་ལ་སོགས་པ་ཚང་མ་ལོ་ཨ་ནི་སྔོན་མ་ང་ཚོ་སྔོན་བྱོན་ལོ་ཙཱ་བ་སྐ་ཅོག་ཞང་གསུམ་དང་དེ་ནས་མར་ང་ཚོ་ཤོང་སྦར་ཡབ་སྲས་ལ་སོགས་པ། འོ་ད་ཁོང་ཚོའི་ཐུག་པའི་བར་ལ་ཡང་ཨ་ནི་འགའ་ཤས་ཀྱིས་ཐད་སྒྱུར། འགའ་ཤས་ཀྱིས་དོན་སྒྱུར། འགའ་ཤས་ཀྱིས་སྒྲ་སྒྱུར། ཨ་ནི་ལ་ལས་ཡིག་སྒྱུར། ཨ་ནི་འགའ་ཤས་ཀྱིས་ད་ལྟ་འདོད་རྒྱལ་གྱི་སྒྲ་དང་ཨ་ནི་རྗེས་གྲུབ་ཀྱི་སྒྲ་ཅི་རིགས་པའི་ཐོག་ནས་མར་དོན་བཏོན་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་ཡིག་སྒྱུར་དངོས་ཡོད་རེད་བྱས། འདི་རྗེས་སུ་ཡང་འགའ་ཤས་ཀྱིས་ད་ལྟ་ཡིག་སྒྱུར་ཟེར་ལབ་པ་ཡིན་ན་ ཨ་ནི་ཡི་གེ་བསྒྱུར་བྱས་ལོ་ཙཱ་བའི་བྱ་བ་སྤྱི་ལ་ཡ་ཨ་ནི་འཁྲུལ་ཡས་ཀྱི་ཉེན་ཁ་ཡོད་རེད། ཉེན་ཁ་ཡོད་པ་ཙམ་མ་ཟད་ཨ་ནི་སྦྱོར་བ་དེ་ལས་ད་ལྟ་བསྒྱུར་བའི་དོན་མ་འཇུག་པའི་འོ་དེ་འདྲ་གོ་གི་རེད་ཟེར་བ་དེ་མ་རེད་ཟེར་ན། དཔེར་ན་ཚུར་བསྒྱུར་བ་ཟེར་བོ་ས་ག་ཡུ་ར་བསྒྱུར་ཟེར་དེ་འཕུལ་ཅན་གྱི་ཨ་ནི་བྱ་བ་དང་ད་ལྟ་བལ་པོའི་བསུབ་པ་ཡིན་ན་ཨ་ནི་དངོས་པོའི་མིང་ཙམ་ལ་སྟོན་པ་ཡིན་པ་ཡིན་ཙང་དེ་གཉིས་ཀྱི་ཁྱད་པར་ཆེན་པོ་ཡོད་རེད། ད་ས་ག་བསྒྱུར་བོ་ས་ག་ཡུ་ར་བསྒྱུར་དང་ས་ག་གྱ་ཡུ་ར་བསྒྱུར་དེ་གཉིས་ཀྱི་ཁྱད་པར་དེ་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྟེང་ལ་ཡ་ཨ་ནི་སྒྲ་སྒྱུར་གྱི་ལོ་ཙཱ་བ་བཻ་རོ་ཙ་ན་དང་སྒྲ་སྒྱུར་རྒྱ་གར་གླིང་ཟེར་ཡ་ལ་སོགས་པ་དེ་འདྲས་ཨ་ནི་མང་པོ་བྱུང་རབས་ལོ་རྒྱུས་ཁག་དེ་ཚོ་ལ་གསལ་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ད་ལྟ་གོང་གི་ཁ་ཅིག་དེ་འདོད་པ་གཞིར་བཞག་བྱས་པ་ཡིན་ན་སྒྲ་སྒྱུར་གྱི་ཁ་སུ་རེད། ཨ་ནི་ཐབས་གཉིས་པོ་དེ་ཨ་ནི་གཅིག་ལ་ཡ་འཁྲུལ་ཡས་ཀྱི་ཉེན་ཁ་ཡོད་རེད་པ་ཟེར་གྱི་ཕར་རིགས་འགྲེ་བཅོས་འདི་བཏང་ཤག་སྤྱིར་ང་ཚོ་ད་ལྟ་བོད་པའི་ཨ་ནི་བོད་ལ་ཡ་ང་ཚོ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ལ་ཡ་དབྱེ་བ་ཕྱེ་བའི་ནང་ལོགས་ཀྱི་གཟུགས་དང་། དེ་ནང་བཞིན་གྱི་གཟུགས་སྒྲ་དྲི་རོ་རེག་བྱ་བྱས་འདོད་ཡོན་ལྔ་ལ་ཕྱེ་བའི་ནང་གི་གཟུགས་ལྟ་བུ། འོ་ད་དེ་ཚོའི་མིང་སྤྱི་དང་བྱེ་བྲག་གི་དོན་གཉིས་ཀ་ལ་ཡ་ཨ་ནི་འཇུག་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ། འོ་དེ་འདྲ་ཡིན་དུས་ད་སྤྱི་དང་བྱེ་བྲག་གཉིས་ཀ་ལ་ཡ་འཇུག་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ཨ་ནི་དེ་ལ་ཡ་བསྒྱུར་དོན་འཇུག་ཚུལ་དེ་འདྲ་ཡོད་རེད། ད་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་དབྱངས་དང་གསལ་བྱེད་ལ་སོགས་པ་དེ་ཚོ་ང་ཚོ་ཨ་ནི་ཐང་ཡིག་ལ་ཕབ་པ་ཟེར་ནས་མི་འདུག་ཡང་ན་བོད་སྐད་ལ་བསྒྱུར་ཟིན་པའི་དེ་འདྲ་ཡོད་རེད་བ། གཞན་དག་ཆ་བཞག་པ་ཡིན་ན་དཔེར་ན་གངྒཱ་དང་བུདྡྷ་ལ་སོགས་པ། འོ་དེ་ཚོ་བྲིས་པའི་སྐབས་ལ་བོད་པས་ཨ་ནི་སྒྲ་དང་དོན་དག་ཇི་མ་ཇི་བཞིན་ཨ་ནི་ཤེས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྤྱིར་ང་ཚོ་བསྒྱུར་ཡིན་ན་ཡིན་རེད། ཡང་ན་ལོ་ཙཱ་བའི་བྱ་བ་དེ་ཨ་ནི་ཡི་གེ་གཅིག་གཞན་ལ་ཨ་ནི་ཕབ་པ་དང་དེ་ནང་བཞིན་གྱི་སྐད་ཆ་གཅིག་ཨ་ནི་ཡང་སྐད་དེ་གཞན་གཅིག་གིས་ཤོད་པ་ཙམ་ལ་གོ་དེ་འདྲ་གི་གོ་ལེན་པ་ཡིན་ན་ཁྱབ་ཆུང་བ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་གང་ལྟར་རང་གི་ཕ་སྐད་མ་སྐད་ཡིན་པའི་སྐད་ཡིག་གང་ཞིག་ཨ་ནི་མཐོང་ཐོས་གྱུར་ཡིན་པ་ཡིན་ན་ད་དེའི་བརྗོད་དོན་དེ་ཚོ་ཇི་མ་ཇི་བཞིན་ཨ་ནི་རྟོགས་ཐུབ་པ་ཡིན་ན་ཨ་ནི་ལོ་ཙཱ་བའི་བརྒྱུད་རིམ་ཆ་ཚང་སོང་ཟིན་པ་རེད་ཟེར། འོ་དེ་འདྲ་བྱེད་དགོས་ཤག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་མ། གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། བསྒྱུར་བྱའི་སྐད་ཡིག་དང་བརྗོད་བྱའི་ནང་དོན་ཟེར་ཏེ། ད་ང་ཚོ་བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ག་ཚོད་བྱུང་ཡིན་མིན་དང་པོ་ངོ་སྤྲོད་ཞུས་པ་རེད། འོ་ད་ཁོང་རྣམ་པ་ཚོས་ཨ་ནི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་འདྲ་མང་པོ་ཞིག་ཚུར་བསྒྱུར་ཡོད་པ་ཡིན་ཙང་ཨ་ནི་བསྒྱུར་བྱའི་སྐད་ཡིག་མདོར་བསྡུས་པ་ཡིན་ན་ལེགས་སྦྱར་གྱི་སྐད་དང་རྒྱ་ནག་གི་སྐད་ལ་སོགས་པ་སྐད་ཡིག་གང་དང་གང་ནས་ཚུར་བསྒྱུར་ཡོད་རེད། འོ་དེ་ནང་བཞིན་གྱི་ད་ལྟ་ཚུར་བསྒྱུར་རེད། ཨ་ནི་བཀའ་བསྟན་གསུང་རབ་ལ་སོགས་པ་གླེགས་བམ་དེ་ཚོའི་ནང་ལོགས་ཀྱི་བརྗོད་བྱ་ག་རེ་ག་རེ་ནང་དོན་ག་རེ་ག་རེ་ཡོད་རེད། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། ད་དེ་ལ་ཡ་ཐོག་མར་ད་ལྟ་བཀའ་ཐང་སྡེ་ལྔའི་ནང་ལོགས་ནས་མར་གསལ་བ་བཤད་བྱས་པ་ཡིན་ན། བཀའ་ཐང་སྡེ་ལྔའི་ཁུངས་འདི་ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་312ཀྱི་ནང་ལོགས་ནས་ཨ་ནི་བསྒྱུར་བྱའི་སྐད་ཡིག་མདོར་བསྡུས་པ་ཡིན་ན་སྐད་གང་དང་གང་གི་ཐོག་ནས་བོད་སྐད་ཚུར་བསྒྱུར་ཡོད་མེད། ཡང་ན་བོད་པའི་ལོ་ཙཱ་བ་དེ་ཚོས་ཨ་ནི་སྐད་ཡིག་གཞན་དག་ག་རེ་ག་རེ་ཤེས་ཀྱི་ཡོད་མེད། འོ་ད་དེའི་སྐོར་གསལ་བ་དེ་རེད། དེ་གསུངས་བྱ། ཨ་ནི་ཐོག་མར་ང་ཚོ་སཾ་སྐྲྀ་ཏ་ལྷ་ཡི་སྐད། ཨ་ནི་བེ་ཤ་འདྲེ་ཡི་སྐད། ཨ་ནི་ཨ་བ་བ་དྷི་གནོད་སྦྱིན་གྱི་སྐད། ནཱ་ག་ར་ཀླུ་ཡི་སྐད། ཨ་ནི་བ་ཏུ་ལ་མི་ཡི་སྐད། ཁ་ཏུ་ལ་སྲིན་པོའི་སྐད། ཨ་ནི་ཨ་ཧ་ར་ཨུ་རྒྱན་གྱི་སྐད། པེ་ཀ་ར་མི་མ་ཡིན་གྱི་སྐད། དེ་ནང་བཞིན་གྱི་ད་ལྟ་པ་ཏི་ཤ་ཟའི་སྐད། ཨ་ནི་ཀ་ལིང་གའི་སྐད། པ་ལི་ཏི་ཀའི་སྐད། ནཱ་ག་སི་ཏིའི་སྐད། ཨ་ནི་ཁམ་བུ་གླིང་གི་སྐད། ཟངས་གླིང་གི་སྐད། ཀ་མ་རུ་པའི་སྐད། ཝཱ་ར་ཎ་སིའི་སྐད། མ་ག་དྷའི་སྐད། ད་དེ་ཚོ་ལུང་པ་སོ་སོ་སོའི་སྐད་ཟེར་གྱི་ཡོད་རེད། ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་ནཱ་ལེནྡྲའི་སྐད། བི་ཏའི་སྐད། སིངྒ་ལའི་སྐད། ཨ་ནི་མ་རུ་ཙིའི་སྐད། ཟ་ཧོར་གྱི་སྐད། ཨ་ནི་ཤམ་བྷ་ལའི་སྐད། ཁ་ཆེའི་སྐད། བྲུ་ཤའི་སྐད། རྒྱ་གར་གྱི་སྐད། རྒྱ་ནག་གི་སྐད། ཨ་ནི་བལ་པོའི་སྐད། ལི་ཡི་གི་སྐད། སྲིན་པོའི་སྐད། འོ་ད་སྐད་དེ་ལ་སོགས་པ་བྱས་ཚེ་གཞན་དག་བདེ་སྐྱིད་སོགས་རེ་ན་བཅུག་ཤག་ད་དུམ་བུ་དེ་ཚོའི་སྤྱི་ཡོངས་འགའ་ཤས་ཅིག་ད་རྒྱལ་ཁབ་ཁོ་རང་ལོགས་ཀ་རེད། འགའ་ཤས་ཅིག་རྒྱ་གར་ནང་ལོགས་ཀྱི་ཡང་ནང་གསེས་ཀྱི་སྐད་ཡིག་དབྱེ་བ་ཕྱེ་བ་དེ་འདྲ་ཆགས་བསྡད་ཡོད་རེད་བ། དཔེར་ན་ཝཱ་ར་ཎ་སི་དང་ཨ་ནི་མ་ག་དྷ་དང་དེ་ནང་བཞིན་གྱི་ནཱ་ལེནྡྲ་དང་ཟེར་ལ་སོགས་པ་དེ་ཚོ་རྒྱ་གར་ནང་གི་སྐད་ཡིག་གི་ཁྱད་པར་རེད། ད་དེ་ལ་སོགས་པའི་གང་ལྟར་མདོར་བསྡུས་པ་ཡིན་ན་བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་རྣམ་པ་ཚོས་ཨ་ནི་སྐད་རིགས་མང་པོ་ཅིག་ཤེས་ཀྱི་ཡོད་པ་ཡིན་ཙང་སྐད་ཡིག་དེ་ཚོའི་ཐོག་ནས་བོད་སྐད་ལ་ཨ་ནི་ཆོས་དང་རིག་གཞུང་དེ་ཚོ་བསྒྱུར་ཤེས་ཀྱི་ཡོད་རེད་ཅེས་གསུངས་པ་ནང་བཞིན། ད་ལྟ་ག་མདོར་བསྡུས་པ་ཡིན་ན་ཨ་ནི་ད་ལྟ་བཀའ་ཐང་སྡེ་ལྔའི་ནང་ལ་གསལ་བ་བྱས་པ་ཡིན་ན་སྐད་རིགས་མི་འདྲ་བ་30ཙམ་དང་དེ་ནང་བཞིན་གྱི་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་ཁ་ཞལ་གྲངས་142དེ་འདྲའི་ཅིག་གི་ཨ་ནི་མཚན་བྱང་དེ་ཚོ་གསལ་པོ་བྱས་བཀོད་ཡོད་རེད། དེའི་མཐའ་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་མཁན་པོ་རྣམ་པ་རེད། དེ་ནང་བཞིན་གྱི་ཨ་ནི་ས་གསུམ་པ་བཞི་པ་ཡན་ཆད་ལ་ཡང་ཨ་ནི་གསང་སྔགས་ཕྱི་པ་དང་ནང་པའི་བསྟན་པ་བསྟན། དེ་ནང་བཞིན་གྱི་ལོ་ཙཱ་བ་དང་པཎྜི་ཏ་རྣམ་པ་ལ་སོགས་པ་ཁོང་རྣམ་པ་ཚོས་ཨ་ནི་རྩིས་དང་སྨན་དང་ཆོས་ལ་སོགས་པ་དེ་ཚོ་བོད་སྐད་ལ་ཚུར་བསྒྱུར་གནང་བ་རེད་ཟེར། དེ་བསྒྱུར་བྱས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ཞིང་ཁམས་ཁོ་རང་ཨ་ནི་བདེ་སྐྱིད་ཀྱི་དཔལ་ལ་ཡང་བཀོད་གནང་བ་རེད་ཅེས་གསུངས་པ་ནང་བཞིན་རེད། འོ་ད་འདི་གསུངས་པ་ནང་བཞིན་བྱས་གང་ལྟར་སྔོན་བྱོན་བོད་ཀྱི་ལོ་ཙཱ་བ་རྣམ་པ་ཚོས་ཨ་ནི་སྐད་ཡིག་མང་པོ་ཅིག་གི་ཐོག་ལ་བཞུགས་པའི་བཀའ་འགྱུར་དང་བསྟན་འགྱུར་གྱི་གསུང་རབ་སྤྱི་རེད། དེ་མ་ཡིན་པའི་ང་ཚོ་སྨན་དང་རྩིས་ལ་སོགས་པའི་བཅུ་ཕྲག་རིག་གནས་ཀྱི་གཞུང་ལུགས་མང་པོ་ཅིག་འོ་ད་རྒྱ་ནག་དང་བོད་ཁ་ས་རྒྱ་གར་སྐད་ལ་སོགས་པ་སྐད་ཡིག་མང་པོ་ཅིག་གི་ཐོག་ནས་བོད་སྐད་ཚུར་བསྒྱུར་གནང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ལོ་པཎ་བཀའི་ཐང་ཡིག་ད་ལྟ་པཎ་ཁ་ས་ར་བཀའ་ཐང་སྡེ་ལྔའི་ནང་ནས་ལོ་པཎ་བཀའི་ཐང་ཡིག་ནང་ལ་ཆ་བཞག་པ་ཡིན་ན། ད་ལོ་པཎ་བཀའི་ཐང་ཡིག་གི་ཁུངས་འདི་ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་327གྱི་ནང་ལོགས་དེ་ལ་འདི་གསུངས་ཤག་ཨེ་མ་ཧོ། བཻ་རོ་ཙ་ནས་སཾ་སྐྲྀ་ཏའི་སྐད་དང་ཡི་གེ་མཁྱེན། སྐ་བ་དཔལ་བརྩེགས་ཀྱིས་རྒྱ་ནག་གི་སྐད་དང་ཡི་གེ་མཁྱེན། ཅོག་རོ་ཀླུའི་རྒྱལ་མཚན་གྱིས་ཨོ་རྒྱན་གྱི་སྐད་དང་ཡི་གེ་མཁྱེན། རྨ་རིན་ཆེན་མཆོག་གིས་རྒྱ་གར་གྱི་སྐད་དང་ཡི་གེ་མཁྱེན། ལ་གསུམ་རྒྱལ་བ་བྱང་ཆུབ་ཀྱིས་མ་རུ་ཙིའི་སྐད་དང་ཡི་གེ་མཁྱེན། སངས་རྒྱས་ཡེ་ཤེས་ཀྱིས་བྲུ་ཤའི་སྐད་དང་ཡི་གེ་མཁྱེན། དན་ཡོན་ཏན་མཆོག་གིས་བེ་ཡ་ཀ་ར་ཎའི་སྐད་དང་ཡི་གེ་མཁྱེན། བཻ་རོ་ཙ་ནས་སྐད་རིགས་མི་གཅིག་པ་300དང་ཡིག་རིགས་མི་གཅིག་པ་300མཁྱེན། རྒྱ་ནག་གི་ཡི་གེ་གསེར་གྱི་དཔལ་བེའུ་གསེར་ཁ་འདྲ། སཾ་སྐྲྀ་ཏའི་ཡི་གེ་བ་སྟག་གཟིག་མ་འདྲ། རྒྱ་གར་གྱི་ཡི་གེ་གཟི་དུམ་རྟ་ལ་བརྒྱུས་པ་འདྲ། ཨོ་རྒྱན་གྱི་ཡི་གེ་ཉའི་སྒལ་པ་འདྲ། བེ་ཡ་ཀ་ར་ཎའི་ཡི་གེ་ངང་པ་གཟན་ལ་སྙེག་པ་འདྲ་གསུངས་པ་རེད། ད་གཟན་ལ་སྙེག་པ་འདྲ། གཟན་ལ་སྙེག་པ་འདྲ་མེད་འགྲོ་པ་ཅིག་མ་འོངས་པའི་དུས་ན་ཡི་གེ་ནི་བླ་མའོ་བྱས། འདི་གསུངས་བྱས། དེ་ནང་བཞིན་གྱི་ད་ལྟ་ང་ཚོ་གུ་རུ་རིན་པོ་ཆེའི་ལྷ་ལྕམ་ད་ལྟ་མན་དཱ་ར་བ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཉིས་ཡོད་པའི་ནང་ནས་ལྷ་ལྕམ་མན་དཱ་ར་བས་ཨ་ནི་ཟ་ཧོར་གྱི་སྐད་དང་ཡི་གེ་མཁྱེན་གྱི་རེད། དེ་ནང་བཞིན་གྱི་ད་ལྟ་བལ་པོ་ལ་ཡ་ད་ལྟ་སིདྡྷི་མུ་ཏིག་གི་སྐད་དང་ཡི་གེ་མཁྱེན་ཡ། ཨ་ནི་བལ་མོ་བཟའ་ད་ལྟ་ཤཱཀྱ་དེ་བས་ཨ་ནི་བལ་པོའི་སྐད་དང་ཡི་གེ་མཁྱེན་གྱི་རེད། དེ་ནང་བཞིན་གྱི་ང་ཚོ་བོད་པའི་བོད་མོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་ནཱ་ག་རའི་སྐད་དང་ཡི་གེ་མཁྱེན་གྱི་རེད། དེ་ནང་བཞིན་གྱི་སྲིན་པོའི་སྐད་དང་ཡི་གེ། མི་མ་ཡིན་གྱི་སྐད་དང་ཡི་གེ་ལ་སོགས་པ་དེ་འདྲས་འོ་མཁྱེན་གྱི་རེད་གསུངས་པ་ནང་བཞིན། ད་སྐད་དེ་ཚོ་མཁྱེན་པའི་ཐོག་ནས་ཨ་ནི་ཆོས་དང་རིག་གནས་ཚུར་བོད་སྐད་ཚུར་བསྒྱུར་གནང་བ་རེད་བ། འོ་ད་བསྒྱུར་བྱའི་སྐད་ཀྱི་སྐོར་དེ་དེ་རེད། ད་དེ་ནས་གོང་ལ་ཞུས་པ་ནང་བཞིན་རེད། ད་བསྒྱུར་བྱའི་དོན་ཚན་ནང་དོན་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དོན་ཚན་སྐོར་ལ་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གསལ་བ་ནང་ལ་བྱས་པ་ཡིན་ན། ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་འདི་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་1973གྱི་ནང་ལོགས་ལ། ཨ་ནི་བོད་སྐད་ལ་ཡ་ད་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཆེན་པོ་ཐོག་མར་ཐོན་མི་སམ་བྷོ་ཊ་ནས་བྱས་པ་ཅིག་གིས། ཨ་ནི་ཉེ་རབས་ཀྱི་ལོ་ཙཱ་བ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱི་བར་ལ་ཡང་ཨ་ནི་ལོ་ཙཱ་བ་ཁྱོན་བསྡོམས་700ལྷག་ཙམ་བྱུང་ཡོད་རེད། ཁོང་རྣམ་པ་ཚོས་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་གཞུང་ཆེན་པོ་ལྔ། ད་ང་ཚོ་ཡོངས་གྲགས་གཞུང་ཆེན་བཀའ་པོད་ལྔ་ཟེར་ཡ་དེ་རེད། འོ་དེའི་ལྔ་དེའི་སྒང་ལ་ཡང་ཨ་ནི་གསང་སྔགས་དང་སྒྲ་རིག་པ་དང་ཚད་མ་རིག་པ་དང་བཟོ་རིག་པ་དང་གསོ་བ་རིག་པ་དང་ཨ་ནི་སྐར་རྩིས་དང་སྙན་ངག་དང་མངོན་བརྗོད་དང་སྡེབ་སྦྱོར་དང་ཟློས་གར་ལ་སོགས་པ་དེ་འདྲ་གི་གཞུང་མང་པོ་ཅིག་ཨ་ནི་རྒྱ་གར་རྒྱ་ནག་ཁ་ཆེ་ལི་ཡུལ་ཞང་ཞུང་གི་སྐད་ནས་བོད་སྐད་ལ་ཚུར་བསྒྱུར་གནང་བ་རེད། དེ་ནང་བཞིན་གྱི་ལོ་ཙཱ་བ་མང་པོ་ཅིག་གིས་ཨ་ནི་མི་རིགས་གཞན་དག་གི་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་ཨ་ནི་རྣམ་པ་གཏན་ནས་མེད་པ། ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། མི་རིགས་རང་ཉིད་ཀྱི་རྩོམ་པ་པོས་བརྩམས་པ་དང་ཁྱད་པར་ཨ་ནི་དབྱེ་བ་འབྱེད་མི་ཐུབ་པའི་ཚིག་སྦྱོར་བདེ་པོ། བརྗོད་བདེ་ཆ་ཚང་པོ། གནད་ལ་འཁེལ་བ་དེ་འདྲས་ཀྱི་ཨ་ནི་ཆུ་ཚད་ཧ་ཅང་མཐོན་པོ་ཡོད་རེད། བསྒྱུར་གྱི་ཆ་ནས། ཨ་ནི་དེང་སང་ང་ཚོ་འཛམ་གླིང་ཐོག་ལ་ཡང་ཨ་ནི་བོད་ཀྱི་རིག་གནས་ཟེར་དུས་ཨ་ནི་གཟི་བརྗིད་ཆེན་པོ་མཚན་སྙན་གྲགས་ལྡན་པའི་རིག་གནས་ཀྱི་ཨ་ནི་ནོར་མཛོད་ང་ཚོ་ཕུན་སུམ་ཚོགས་པ་དེ་འདྲས་ཅིག་ཡོད་པ་འདི་རང་ཅག་ཕྱི་རབས་པ་རྣམས་ལ་ཡང་ཨ་ནི་ལེགས་སྐྱེས་ལ་ཨ་ནི་སྔོན་བྱོན་ལོ་ཙཱ་བ་དང་ཆོས་རྒྱལ་རྣམ་པ་ཚོས་སྐུ་ལས་བསྐྱོན་ནས་བཞག་གནང་ཡོད་རེད་ཅེས་གསུངས་པ་ནང་བཞིན། འོ་ད་སྐད་རིགས་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ནང་བསྟན་མདོ་སྔགས་ཀྱི་གཞུང་ལུགས་ཡིན་ན་རེད། བཅུ་ཕྲག་རིག་པའི་གཞུང་ལུགས་དེ་འདྲ་སྣ་ཁ་མང་པོ་ཅིག་ཨ་ནི་བོད་ཡིག་ཐོག་ལ་ཡང་བསྒྱུར་གནང་ཡོད་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་བོད་བསྒྱུར་གྱི་ཐོག་ལ་ཞུགས་པའི་ཨ་ནི་ནང་བསྟན་འདི་འཛམ་བུ་གླིང་གཞན་དག་ལ་མེད་པའི་ནང་དོན་རིག་པའི་བང་མཛོད་ཆེན་པོ་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་པ་དེ་ཨ་ནི་མདོ་དང་སྔགས་དང་ཕྱི་ནང་ཐུན་མོང་བའི་རིག་གནས་ཆ་ཚང་བོད་སྐད་ལ་བསྒྱུར་ཡོད་པ། ཨ་ནི་གཞན་དག་ལ་ཡང་ད་ལྟ་མདོ་རྐྱང་པ་ཟེར་ནས་མི་འདུག་ཡང་ན་རྒྱུད་སྡེ་རེ་ཟུང་ཡིན་ནས་མི་འདུག་ཡང་ན་བསྡུ་ཚན་དེ་འདྲའི་རེ་ཟུང་རེ་ཟུང་ད་སངས་རྒྱས་ཀྱི་ཆོས་ལ་ཡང་ཁས་ལེན་པ་མ་གཏོགས་གཞན་དག་མང་ཆེ་སངས་རྒྱས་ཀྱི་ཆོས་ལ་ཁས་མི་ལེན་པ་ཕར་འཐོར་བར་མཛད་པ་དེ་འདྲའི་གི་ནང་པའི་རྒྱལ་ཁབ་མང་པོ་ཞིག་ཡོད་པ་དེ་ཚོའི་ནང་ནས་ད་ང་ཚོས་ཤེས་ཐུབ་པའི་གཅིག་དེ་རེད། འོ་དེ་འདྲ་བྱས་ན་གང་ལྟར་སྔོན་བྱོན་སྐད་གཉིས་སྨྲ་བའི་ལོ་ཙཱ་བ་རྣམ་པ་ཚོས་ད་ཐོག་མར་ཐོན་མི་སམ་བྷོ་ཊ་ནས་བྱས་པ་ཅིག་གི་ཉེ་རབས་ཀྱི་ལོ་ཙཱ་བ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱི་བར་ལ་ཡང་ལོ་ཙཱ་བ་700འོ་ལྷག་ཙམ་ཅིག་བྱུང་བ་གསུངས་ཡོད་རེད། ཡིན་པས་ནས་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། དེ་ཚོའི་མཚན་རེ་རེ་བྱས་ནས་བཀོད་པ་དེ་འདྲའི་ད་ལྟ་བར་དུ་ཡིག་ཆ་དེ་འདྲའི་གསལ་པོ་གང་ཡང་མི་འདུག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་རྩ། སྒྲ་སྒྱུར་གྱི་གཞུང་ལུགས་དང་བཀས་བཅད་ཀྱི་རིམ་པ་ཟེར་ཡ་དེ་རེད། ད་ང་ཚོ་ད་ལྟ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་གྱད་སྒྲ་སྒྱུར་གྱི་ལོ་ཙཱ་བས་ཨ་ནི་སྐད་ཡིག་གཞན་དག་ནས་བོད་སྐད་ལ་ཚུར་སྒྲ་སྒྱུར་གནང་ནས་གང་ལྟར་བཀའ་འགྱུར་བསྟན་འགྱུར་ཚུར་བསྒྱུར་ནས་ཡིག་ཐོག་ལ་བསྒྱུར་ནས་ད་ལྟ་ང་ཚོ་ངོམས་སུ་ཆོག་པ་གཅེས་པའི་ནོར་བུ་འདི་ཆགས་བསྡད་ཡོད་རེད། འོ་ད་དེའི་གཞུང་ལུགས་དེ་ཚོ་དང་ཨ་ནི་དེ་ཚོའི་ད་སྒྲ་སྒྱུར་གྱི་གཞུང་བསྒྱུར་གཞུང་ག་རེ་བྱུང་ཡོད་རེད། དེ་ནང་བཞིན་གྱི་དེ་ཚོ་བསྒྱུར་བའི་སྐབས་ལ་ཡང་ཨ་ནི་བཀས་བཅད་ཀྱི་རིམ་པ། ད་བཀས་བཅད་ཟེར་དུས་བོད་ཀ་ས་བཀས་དང་ས་ཀ་བཏགས་སྐས་དང་སྐད་ཀྱི་བཀས་བཅད་རྣམ་པ་གཉིས་དེ་ང་ཚོ་མ་ནོར་བ་བྱེད་དགོས་ཀྱི་ཡོད་རེད། ས་ཀ་བཏགས་སྐ་དང་སྐད་བོད་ཅ་དང་ཅ་དང་བཅད་ཡིན་པ་ནི་བཀས་བཅད་ཟེར་ནི་སྐད་ཀྱི་ཨ་ནི་འགྱུར་འགྲོས་ག་ནི་ག་རེ་ག་རེ་བསྒྱུར་ཡོད་མེད་ང་ཚོ་ད་ཨ་ད་སྤངས་པ་ད་ དེ་ནང་བཞིན་གྱི་མཐའ་བྲལ་སྤངས་པ་ལ་སོགས་པ་དེ་འདྲས་ཀྱི་རྟགས་གསལ་གཉིས་ལ་སོགས་པ་ནི་སྐད་ཆ་རིམ་པ་གསུམ་བྱུང་བ་རེད་པ། དེའི་སྐད་ཆ་གི་རིམ་པ་དེ་དང་། ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་ད་ལྟ་སྒྲ་སྒྱུར་གྱི་གཞུང་ལུགས་དང་འབྲེལ་བའི་སྐད་ཆ་གི་རིམ་པ་ཟེར་ཡ་དེའི་སྐད་ཆ་དེ་བོད་ཀ་ས་སྐད། འོ་དེ་རེད། ད་མདོར་བསྡུས་པ་ཡིན་ན་བཙན་པོས་ཨ་ནི་བཀའ་བཏང་ནས་ཁྲིམས་སུ་བཅས་ནས་བཟོས་པའི་འགྱུར་བ་ག་རེ་ཕྱིན་ཡོད་མེད། འོ་ད་དེའི་སྐོར་གྱི་སྐད་ཆ་དེ་ཆགས་བསྡད་ཡོད་རེད། ད་ཆོས་ཀྱི་སྐོར་གྱི་སྐད་ཆ་དེ། འོ་དེ་འདྲ་ཡིན་དུས་ད་འདིའི་སྐོར་ངོ་སྤྲོད་ཞུ་ཡ་དེ་རེད། ཐོག་མར་ང་ཚོ་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ད་སྲིད་དབང་བཟུང་བའི་སྐབས་ལ་ང་ཚོ་ད་ལྟ་ཐང་དེབ་གསར་རྙིང་གཞི་བཞག་བྱས་པ་ཡིན་ན་སྤྱི་ལོ་798ནས་བྱས་པ་ཅིག་གི་815འི་བར་ལ་ཡ་རྟ་ཡི་ལོ་སྔ་ཕྱི་རིམ་པ་གཉིས་བྱུང་ཡོད་རེད། ད་རྟ་ལོ་རེ་ལ་ལོ་60་60ལ་རྟ་ལོ་རེ་སླེབས་ཀྱི་རེད་བ། འོ་དེ་འདྲ་གི་རྟ་ལོ་གཉིས་བྱུང་བའི་ནང་ལོགས་ནས་རྟ་ལོ་སྔ་མ་དེ་ཆུ་རྟ་བྱས་བྱས་སྤྱི་ལོ་812ལོ་དང་། རྟ་ལོ་རྗེས་མ་དེ་ཤིང་རྟ་བྱས་སྤྱི་ལོ་814ལོ་དེ་གཉིས་འཁེལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྟ་ལོ་རྗེས་མ་དེ་ལ་ཡ་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་ཕོ་བྲང་འོན་ལྕང་རྡོ་ལ་ཡ་ཨ་ནི་རྒྱལ་པོ་དང་བློན་པོ་དང་ལོ་ཙཱ་བ་དང་པཎྜི་ཏ་མང་པོ་ཅིག་ཚུར་ཨ་ནི་གདན་འཛོམས་པའི་དབུས་ལ་ཡ་རྒྱ་གར་གྱི་པཎྜི་ཏ་ཛི་ན་མི་ཏྲ། ཨ་ནི་སུ་རེནྡྲ་བོ་དྷི། ཤྲཱི་ལེནྡྲ་བོ་དྷི། དཱ་ན་ཤི་ལ། ཨ་ནི་བོ་དྷི་མི་ཏྲ་ལ་སོགས་པ་ཁོང་རྣམ་པ་ཚོ་ལྔ་བྱས། དེ་ནས་ང་ཚོ་བོད་པའི་ཨ་ནི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ད་ལྟ་ཛྙཱ་ན་སེ་ན་དེ་བྱས། ཛྙཱ་ན་སེ་ན་ཟེར་ཡ་དེ་ང་ཚོ་བོད་སྐད་ལ་ཞང་ཡེ་ཤེས་སྡེ་ཟེར་ཡ་དེ་རེད། དེ་ནང་བཞིན་གྱི་དྷྲྀ་ཏ་ར་ཤི་ཏ། ཨ་ནི་དབོན་འཇམ་དཔལ་གོ་ཆ། རཏྣ་ཨིནྡྲ་ཤཱི་ལ། མཁན་པོ་རིན་ཆེན་གསུང་དབྱངས། ཨ་ནི་ཆོས་ཀྱི་ངང་ཚུལ་ལོ་ཙཱ་བ་མཁས་པ་ཡེ་ཤེས་དབང་པོ། ཨ་ནི་རྒྱལ་བའི་གསུང་མཚོ་རིགས་རིན་ཆེན་དབང་པོ། འོ་ད་དེ་ལ་སོགས་པའི་ང་ཚོ་ཐེག་པ་ཆེ་ཆུང་ལས་བྱུང་བའི་ཆོས་ཀྱི་སྐད་ལ་སོགས་པ་དེ་ཚོ་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡ། ཨ་ནི་བསྒྱུར་ཚར་བའི་སྐབས་ལ་ཡ་ཨ་ནི་མིང་ལ་ཡ་བཏགས་ནས་གང་མདོར་བསྡུས་པ་ཡིན་ན་ང་ཚོ་དཀར་ཆག་ལ་སྒྲིག་ཡ་སོགས་པ། ཨ་ནི་ཚིག་མཛོད་སྒྲིག་ཡ། མདོར་བསྡུས་པ་ཡིན་ན་བཀའ་འགྱུར་བསྟན་འགྱུར་ཟེར་བའི་དེ་རྗེས་ཀྱི་དཀར་ཆག་བཀོད་ནས་དཀར་ཆག་གདན་དཀར་མ་དང་། ཨ་ནི་འཕང་ཐང་མ་དང་མཆིམས་ཕུ་མ་ཟེར་བྱས་སྔོན་གྱི་དཀར་ཆག་རྣམ་གསུམ་ཟེར་ཏེ་བྱུང་བ་རེད། དེ་འདྲ་ཡིན་དུས་གང་ལྟར་དཀར་ཆག་ལ་བྲིས། ཨ་ནི་ནམ་དུ་ད་དུས་ཚོད་ག་འདྲ་ཡིན་པ་ཡིན་ནའི་ཨ་ནི་གཞུང་ལུགས་དེ་ཚོ་ལས་ཨ་ནི་གཞན་དག་མ་འགྱུར་ཡ། ཨ་ནི་ཚང་མ་ལོག་གི་གང་ལྟར་བསྒྱུར་ཚར་བའི་རྗེས་ལ་ཡ་ཨ་ནི་བསླབ་ཏུ་རུང་བ། འོ་དེ་འདྲས་བྱེད་དགོས་རེད་བྱས་བྱས་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སྐབས་དེ་དུས་བཀས་བཅད་པ། འོ་དེ་འདྲས་ཅིག་གི་ཡིག་ཆ་ཅིག་ད་གཏན་འབེབས་བྱས་པའི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན། དེ་ཡིས་ང་ཚོ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཡན་ཆད་ནས་བྱས་པ་ཅིག་གིས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་མན་ཆད་ཀྱི་བར་ལ་ཡ། ཨ་ནི་ལོ་ཙཱ་བ་ཐོག་མ་ཐོན་མི་སམ་བྷོ་ཊ་ནས་བྱས་པ་ཅིག་གིས་ཨ་ནི་ལོ་ཆེན་བཻ་རོ་ཙ་ནའི་བར་གྱི་ལོ་ཙཱ་བས་ཨ་ནི་བསྒྱུར་བའི་ང་ཚོ་ད་ནང་བསྟན་རིག་པའི་གཞུང་མདོར་བསྡུས་པ་ཡིན་ན་བཀའ་འགྱུར་གྱི་ལུང་སྡེ་བཞི་ཕལ་པོ་ཆེ། དཀོན་མཆོག་བརྩེགས་པ་ལ་སོགས་པ། འདི་ནང་བཞིན་གྱི་ཤེར་ཕྱིན་གྱི་མདོ་ཁ་ཅིག་ལ་སོགས་པ་དེ་འདྲས་ཀྱི་སྐད་གསར་བཅད་ཀྱིས་གཏན་ལ་ཕབ་པའི་འོ་ད་བཀས་བཅད་དང་པོའི་འཕྲོ་ལ་ཡ། ནང་བསྟན་དར་སྤེལ་མར་ཁྱབ་གདལ་ཧ་ཅང་ཆེན་པོ་བཏང་བའི་ད་དགོས་མཁོ་ནང་བཞིན་བྱས་ཡང་བསྐྱར་བྱས་པའི་བཀས་བཅད་ཀྱི་རིམ་པ་གཅིག་ལ་ད་ནི་ང་ཚོས་བཀས་བཅད་ཟེར་ཡ་དེ་རེད། འོ་དེ་འདྲས་ཡིན་དུས་ད་ང་ཚོ་སྒྲ་སྒྱུར་གྱི་གཞུང་ལུགས་ཟེར་ཡ་དེ་སྤྱི་ཡོངས་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་སྒྱུར་ཐབས་ཀྱི་ཉམས་མྱོང་རེད་ཡིན་ན་རེད། དེ་ནས་བསླབ་བྱ་གཞི་བཞག་བྱས་ནས་བཀས་བཅད་བར་པ་གནང་བའི་ཐོག་ལ་ཡ་ཨ་ནི་ཡིག་སྒྱུར་གྱི་རྩ་དོན་ཆེན་པོ་གསུམ། ཨ་ནི་བསྒྱུར་བའི་ཐབས་དམ་པ་བཞི། དོ་སྣང་བྱེད་དགོས་པའི་དོན་ཚན་བཞི། བྱས་ད་དོ་སྣང་དོན་ཚན་བཞི་ཟེར་ཡ་དེ་ལས་དུང་དཀར་ཚིག་མཛོད་ཆེན་མོའི་ནང་ལོགས་ལ་དོ་སྣང་བྱེད་དགོས་པ་བརྒྱད་གསུངས་ཤག་དེ་ཡོངས་གྲགས་བཞི་གསུང་གི་ཡོད་རེད། དེ་འོ་དེ་ཚོ་ཚང་མ་ལ་གཏན་འབེབས་བྱེད་ཡ། འོ་ད་དེའི་ཨ་ནི་ཚིག་མཛོད་ཀྱི་ཐོག་མ་སྒྲ་སྦྱོར་བམ་པོ་གཉིས་པ་ཟེར་ཡ་དེ། སྐབས་དེ་དུས་ཕྱོགས་སྒྲིག་གནང་ནས་གང་ལྟར་ཡིག་སྒྱུར་གྱི་ཚད་ལྡན་རིག་པའི་གཞུང་ལུགས་ཐོག་མ་བྱུང་བ་རེད། དེ་ཡིན་དུས་ང་ཚོ་འཛམ་བུ་གླིང་གི་ནང་ལོགས་ནས་ཡིག་སྒྱུར་གྱི་ད་ལྟ་གཞུང་ལུགས་ཡོད་པའི་ད་རྒྱལ་ཁབ་དང་ཤོས་དེ་ང་ཚོ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་དེའི་ཐོག་ནས་ཡང་ང་ཚོ་ག་ཚོད་རེད་ངོམ་སོ་བྱེད་ཆོག་ཡ་སྤོབས་པ་བྱེད་པ་ཡ་གཅིག་དེ་རེད། འོ་དེ་འདྲ་ཡིན་དུས་ད་ལོ་རྒྱུས་ཡོངས་གྲགས་གཞི་བཞག་བྱས་པ་ཡིན་ན་ང་ཚོ་སྒྲ་སྦྱོར་བམ་གཉིས་ཟེར་ཡ་དེ། བོད་ཀྱི་རྒྱལ་ཐོག་ད་42བྱུང་བའི་ནང་ལོགས་ནས་41པ་མངའ་བདག་ཁྲི་རལ་གྱི་སྐུ་དུས་ལ་བྱུང་བ་དེ་ཡོངས་གྲགས་རབ་ཅིག་རེད། ཡིན་པ་དེ་ག་ཚོད་རེད། ད་ཡིན་པ་ཡིན་ན་གང་ལྟར་དེའི་ནང་ལོགས་ལ་རྟའི་ལོ་ལ་ཡ་བཙན་པོ་ཁྲི་སྲོང་ལྡེ་བཙན་ཕོ་བྲང་ད་ལྟ་སྐྱིད་འོན་ལྕང་རྡོ་ན་བཞུགས་བྱས་གསལ་ཡོད་རེད། དེ་ཡིས་ད་ལྟ་རྒྱལ་པོའི་མཚན་གསལ་པོར་བཀོད་ཡོད་པ། དེ་གཅིག་རེད། དེ་ཙམ་མ་ཟད་སྔོན་ལྷ་སྲས་ཡབ་ཀྱི་རིང་ལ་ཟེར་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་ཡ་ད་སློབ་དཔོན་ཞི་བ་འཚོ་ལ་སོགས་པ། འོ་ད་ཁོང་རྣམ་པ་ཚོས་དམ་པའི་ཆོས་ཧ་ཅང་གི་རྒྱ་ཆེན་པོ་བསྒྱུར་བའི་ཨ་ནི་གནས་ཚུལ་དེ་ཚོ་བཀོད་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ཨ་ནི་ཡབ་སྲས་ཀྱི་འབྲེལ་བ་སུ་ལ་ཡང་གྲུབ་ཡོད་པ་དེ་ཚོ་ཧ་ཅང་གི་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཐོག་ནས་ད་གཞན་དག་ཅིག་དེ་ད་ལྟ་བཙན་པོའི་མིང་བྲིས་སྟངས་ནོར་བ་ཅིག་དེ་ནང་བཞིན་གྱི་ད་ལྟ་མངའ་བདག་ཁྲི་རལ་དང་ཨ་ནི་རྒྱལ་པོ་དེ་གཉིས་མི་གཅིག་པ་ཡིན་པ་གསུང་མཁན་ལ་སོགས་པ་དེ་འདྲས་ད་གང་ལྟར་པཎྜི་ཏས་ཐུགས་མཉམ་མ་བཞག་པ་དེ་འདྲའི་གནས་ཚུལ་ཁ་ཤས་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ད་ལྟ་ང་ཚོ་སྒྲ་སྦྱོར་བམ་གཉིས་ཟེར་གྱི་སྒྲ་སྒྱུར་གྱི་གཞུང་ལུགས་དང་པོ། གཞུང་ལུགས་དེའི་གི་ད་བསྟན་དོན་གཙོ་བོ་དེ་ལ་ཡང་དྷརྨ་ཟེར་བྱས་ལེགས་སྦྱར་སྐད་ལ་ང་ཚོ་བོད་སྐད་ལ་ཚུར་ད་དམ་པའི་ཆོས་བསྒྱུར་བའི་ཐབས་ག་འདྲ་ཡིན་མིན་ད་བསྒྱུར་བའི་སྒྱུར་ཐབས། དེ་ནང་བཞིན་གྱི་རྒྱ་གར་སྐད་ལ་ཡང་ང་ཚོ་བོད་སྐད་ལ་ཚུར་མིང་བཏགས་པ་དེ་ཚོ་སྐད་གསར་བཅད་ཀྱིས་ཨ་ནི་གཅིག་གྱུར་བྱས་པ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེའི་ནང་གི་དོན་ཚན་དང་པོ་དེ་ལ་ཡང་ཨ་ནི་ཆོས་བསྒྱུར་བའི་ཐབས་ ཐབས་ལ་ཆ་བཞག་པ་ཡིན་ན་སྒྱུ་ཐབས་སྤྱིར་བསྟན་པ་དང་བྱེ་བྲག་ཏུ་བསྟན་པ་དང་། ཨ་ནི་དེ་ཚོའི་གདེང་འཇོག་གི་ཚད་གཞི་ག་འདྲ་ཡོད་པ། ད་དེ་ཚོའི་གཙོ་བོ་འདྲ་བ་བརྗོད་བྱ་ཁག་གསུམ་བསྟན་ཡོད་རེད། ད་འདི་ནས་ང་ཚོ་བོད་ཀྱི་རྒྱལ་རབས་ཞིབ་འཇུག་པ་སད་ན་ལེགས་མཇིང་ཡོན། ད་ཁོང་གི་མཚན་གཞན་དག་ཅིག་ལ་ཁྲི་ལྡེ་སྲོང་བཙན་ཞེས་ཞུ་གི་ཡོད་རེད། ཁོང་གི་སྐུ་དུས་ཆ་བཞག་པ་ཡིན་ན་སྔོན་མ་གི་བཙན་པོ་སྔ་མ་ཚོའི་སྒྲ་སྒྱུར་གྱི་བྱ་གཞག་དེ་ཚོ་ལ་ཧ་ཅང་གི་ཨ་ནི་མཐོང་ཆེན་གནང་བྱས། གང་ལྟར་ཁོང་གི་སྐུ་དུས་ལ་བཞེངས་པའི་གཙུག་ལག་ཁང་ད་འུ་ཤག་མདོའི་དཔེ་མེད་བཀྲ་ཤིས་ཀྱི་གཙུག་ལག་ཁང་ཟེར་ཡ་དེ་ཐོག་མར་གསར་དུ་བཞེངས། ཨ་ནི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དང་རྒྱ་གར་གྱི་པཎྜི་ཏ་ལ་སོགས་པ་ཁོང་ཚང་མ་གདན་འདྲེན་ཞུས་ནས་དེ་ལ་ཡང་བཞུགས་སུ་གསོལ་བྱས། ཨ་ནི་མཚན་ཉིད་ཀྱི་གཞུང་དེ་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པའི་ཨ་ནི་བཀའ་བཀའ་དང་བསྟན་འགྱུར་ལ་སོགས་པ་དེ་འདྲས་ཚུར་བསྒྱུར་ཡ་དང་འཆད་ཉན་གྱི་ད་བྱ་བ་ཧ་ཅང་གི་རྒྱ་ཆེན་པོ་སྤེལ་རུ་བཅུག་པ་རེད། ལྷག་པར་དུ་ཨ་ནི་ད་ལྟ་སད་ན་ལེགས་མཇིང་ཡོན་གྱི་སྐུ་དུས་ལ་ཨ་ནི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་གང་བསྒྱུར་བའི་ཨ་ནི་དེའི་སྔོན་ལ་བསྒྱུར་བའི་དེ་ཚོ་ལ་ཡང་ཨ་ནི་དག་ཐེར་གནང་ཡ། ཨ་ནི་མ་འོངས་པ་ལ་ཡང་ག་རེ་བསྒྱུར་དགོས་ཡོད་མེད་ཀྱི་ཨོ་ད་དེ་འདྲས་ཀྱི་སྒྲ་སྒྱུར་གྱི་བྱ་བ་ལ་ཡང་གཞུང་ལུགས་ཀྱི་རྒྱབ་རྟེན་དང་ཨ་ནི་གཅིག་གྱུར་གྱི་ཚད་གཞི་དེ་འདྲས་བཟོས་གནང་བ་རེད། ཨོ་ད་དེ་འདྲས་ཀྱི་ཚད་གཞི་བཟོས་བྱས་བོད་སྐད་ལ་བསྒྱུར་བའི་ཨ་ནི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་ཨོ་ད་དེ་ཚོ་ཨ་ནི་འགྱུར་དེ་ཚོ་ཚད་ལྡན་ཡོང་ཡག་གི་ཆེད་དུ་ཨ་ནི་བཀའ་དྲིན་ཅན་གྱི་སློབ་དཔོན་རྣམ་པ་གསུམ་བྱས་ཡོངས་སུ་གྲགས་པ་ད་ཙི་ན་མི་ཏྲ་དང་དཱ་ན་ཤཱི་ལ་དང་ཞང་ཡེ་ཤེས་སྡེ་བྱས་བྱས་ཁོང་རྣམ་པ་གསུམ་གྱིས་གཙོས་པའི་སྐབས་དེ་དུས་ཀྱི་ལོ་ཙཱ་བ་དང་པཎྜི་ཏ་མང་པོ་ཅིག་གིས་ཨ་ནི་སྔོན་མ་དེའི་གོང་ལ་ད་ཆོས་རྒྱལ་སྲོང་བཙན་ནས་བྱས་པ་ཅིག་གིས་བརྒྱད་ཐོག་དེ་བར་དུ་39བར་དུ་བསྒྱུར་བའི་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་གཞུང་ཚང་མ་ལ་ཚུར་ཡང་བསྐྱར་བསྒྱུར་ནས་བསྒྱུར་བཅོས་གནང་ནས་དག་བཅོས་གནང་ནས་སྐད་གསར་བཅད་ཀྱི་ཐོག་ནས་གཏན་ལ་ཕབ་པ་རེད། འོ་ད་དེ་སྐད་གསར་བཅད་ཀྱི་གཏན་ལ་ཕབ་བྱས་མ་འོངས་པ་ལ་ཡང་ད་ཀློག་པ་པོ་ཟེར་ན་མི་འདུག་འོ་ད་དེ་ཚོས་གོ་བདེ་པོ་ཡོང་ཡག་གི་ག་ད་ཐབས་ཤེས་གཙོ་བོ་གཅིག་གནང་བ་རེད། དེ་ནས་སྐད་གསར་བཅད་ཀྱི་སྐབས་ལ་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་རྣམ་པ་ཚོས་སྔོན་མ་གི་ཨ་ནི་སྒྲ་སྒྱུར་གནང་བའི་ཉམས་མྱོང་གི་ད་གཙོ་བོ་སྤྱི་ཡོངས་ཀྱི་ཕྱོགས་བསྡོམས་བྱས་པའི་རྨང་གཞིའི་ཐོག་ལ་ཡང་ཨ་ནི་སྒྲ་སྦྱོར་བམ་གཉིས་ཟེར་གྱི་ད་ལྟ་སྒྲ་སྒྱུར་གྱི་གཞུང་ལུགས་ཀྱི་བསྟན་བཅོས་འདི་ཐོག་མར་ལྗགས་རྩོམ་གནང་བ་རེད། ད་སྒྲ་སྦྱོར་བམ་གཉིས་ཀྱི་བསྟན་བཅོས་འདིའི་ནང་ལོགས་ལ་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་སྒྲ་སྒྱུར་གྱི་རྩ་དོན་གསུམ། དེ་ནང་བཞིན་གྱི་ད་ཐབས་ཤེས། ཨ་ནི་ཡིད་འཇོག་བྱེད་ས་ལ་སོགས་པ་ད་ག་ད་དོ་སྣང་བྱེད་དགོས་ས་ལ་སོགས་པ་དེ་ཚོ་ཞིབ་ཕྲ་ཨ་ནི་གཏན་ལ་ཕབ་པ་ཕར་ཕུད། དེ་མ་ཡིན་པའི་ཐ་སྙད་མང་པོ་ཅིག་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་མདོར་བསྡུས་པ་ཡིན་ན་སམ་བོད་ཤན་སྦྱར་ལེགས་སྦྱར་གྱི་སྐད་དང་བོད་སྐད་གཉིས་དེ་ཚུར་ཤན་སྦྱར་བྱས་ནས་སོ་སོའི་གོ་དོན་ཞིབ་ཕྲ་ཅིག་གི་འགྲེལ་བཤད་གནང་ནས་ཚིག་མཛོད་ཐོག་མ་དེ་ཚུར་བསྒྲིགས་གནང་བ་རེད། བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་ཏེ། འོ་ད་བསྟན་བཅོས་དེ་སྤྱི་ཡོངས་ང་ཚོ་བོད་ཀྱི་ཡིག་སྒྱུར་གྱི་ལོ་རྒྱུས་ཐོག་གི་ད་གཞུང་ལུགས་དང་པོ་དེ་སྒྲ་སྦྱོར་བམ་གཉིས་ཟེར་ཏེ་དང་པོ་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་སྒྲ་སྒྱུར་གྱི་ལོ་ཙཱ་བ་ལ་མཁོ་བའི་ཨ་ནི་ང་ཚོ་ལག་ཆའི་བསྟན་བཅོས་དང་པོ་དེ་ཆགས་པ་རེད། དེ་ནས་ཕྱིས་ཀྱི་ང་ཚོ་བོད་ཡིག་ཐོག་ལ་ཡང་སྒྲ་སྒྱུར་གྱི་བྱ་བ་དེ་འདྲ་གནང་ཡ་ལ་ཡང་ཤན་ཤུགས་ཧ་ཅང་གི་ཤུགས་ཆེན་པོ་ཐེབས་བྱས་ཨ་ནི་ཡུན་རིང་པོ། འོ་དེ་འདྲས་བྱས་ནས་གང་ལྟར་བོད་ཀྱི་ཡིག་སྒྱུར་གྱི་བྱ་བ་ལ་ཡང་ད་གོང་འཕེལ་འགྲོ་ཡ་ལ་ཧ་ཅང་གི་ནུས་པ་ཆེན་པོ་གཅིག་ཐོན་ཡོད་རེད། འོ་ད་ཡོངས་གྲགས་སྤྱི་ལོའི་དུས་རབས་8པའི་ནང་ལོགས་ནས་བཙན་པོ་མངའ་བདག་ཁྲི་རལ་པ་ཅན་གྱི་སྐུ་དུས་ལ་ད་ལྟ་འུ་ཤག་མདོའི་དཔེ་མེད་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་ལ་ལོ་ཙཱ་བ་ད་ལྟ་ཁྱི་སྤྱི་དྲུག་འོ་ད་ཁོང་ལ་སོགས་པ་ཨ་ནི་བཙན་པོའི་བཀའ་ནང་བཞིན་བྱས་སྔ་འགྱུར་གྱི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་ཚོ་ལ་ཡང་བསྒྱུར་བཅོས་ཞུ་དག་ཞིབ་ཕྲ་ཅིག་གནང་ཡོད་རེད། དེ་དང་ཆབས་ཅིག་ཏུ་མ་འོངས་པ་ལ་བཀའ་འགྱུར་བསྟན་འགྱུར་ག་རེ་བསྒྱུར་དགོས་ཡོད་པ་ཡིན་ན་འོ་ད་དེ་འདྲས་ཀྱི་བཀའ་བསྟན་དེ་ཚོ་ཨ་ནི་སྐྱོན་མེད་ཚད་དང་ལྡན་པ་ཡོང་ཡག་གི་ཆེད་དུ་གོང་ལ་ཞུས་པ་ནང་བཞིན་སྒྲ་སྦྱོར་བམ་པོ་གཉིས་པ་དང་བྱེ་བྲག་རྟོགས་བྱེད་ཆེ་ཆུང་ལ་སོགས་པ་འོ་ད་དེ་འདྲས་ཀྱི་བསྟན་བཅོས་གསུམ་པོ་དེའི་སྐད་ཡིག་གཞན་དག་ནས་བཀའ་བསྟན་གསུང་རབ་ང་ཚོ་བོད་ཀྱི་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ལོ་ཙཱ་བ་ཁོང་རྣམ་པ་ཚོས་ཨ་ནི་ཁྲིམས་དང་སྒྲིག་གཞི་ག་འདྲས་ཅིག་གཞི་རྩར་བཟུང་བྱས་ཨ་ནི་བཀའ་འགྱུར་བསྟན་འགྱུར་དེ་ཚོ་ཚུར་སྒྲ་སྒྱུར་གནང་དགོས་ཀྱི་ཡོད་མེད་ཀྱི་འོ་ད་རྣམ་གཞག་ཞིབ་ཕྲ་སྟོན་པའི་འཛམ་གླིང་ཐོག་ལ་ཡང་ད་ཆེས་སྔ་ཤོས་སུ་གྱུར་པའི་ང་ཚོ་ཡིག་སྒྱུར་རིག་པའི་གཞུང་ལུགས་ཀྱི་རྣམ་གཞག་འདི་སྐབས་དེ་དུས་གཏན་ལ་ཕབ་པ་ཟེར་ན་མི་འདུག་བརྩམས་པ་རེད། འོ་དེ་འདྲའི་བྱས་ནས་གང་ལྟར་སྒྲ་སྒྱུར་གྱི་བྱ་བ་དེ་ཧ་ཅང་གི་ཨ་ནི་གལ་ཆེའི་རྩ་དོན་ཅིག་ལ་ངོས་འཛིན་བྱས་ནས་དོན་ཚན་ཁག་དེ་ཚོ་གཏན་ལ་ཕབ་བྱས་བཀས་བཅད་ཡང་ན་ཡོངས་གྲགས་ཀྱི་ཁྱབ་བསྒྲགས་གནང་ནས་གཏན་ལ་ཕབ་བྱས་གང་ལྟར་སྒྲ་སྒྱུར་གྱི་བྱེད་སྒོ་ལ་ཡང་ཨ་ནི་རིག་པའི་གཞུང་ལུགས་ཀྱི་ཕྱོགས་སྟོན་ཡོད་པ་ཨ་ནི་ཚད་ལྡན་ལ་གྱུར་པའི་ད་ཉེ་ཤོས་ཀྱི་སྣང་བ་གསར་བ་འདྲ་པོ་ཅིག་སྐབས་དེ་དུས་བྱུང་བ་རེད། འོ་ད་དེ་ནས་ང་ཚོ་སྒྲ་སྒྱུར་རིག་པའི་གཞུང་ལུགས་ཀྱི་ད་དང་ཤོས་དེ་སྒྲ་སྦྱོར་བམ་པོ་གཉིས་པ་ཟེར་དེ་ཆགས་བསྡད་ཡོད་རེད། ད་སྒྲ་སྦྱོར་བམ་པོ་གཉིས་པ་དང་ད་དུས་ཕྱིས་ལ་ཡང་དག་ཡིག་མཁས་པའི་འབྱུང་གནས་བྱས་གཉིས་ཆགས་ཏེ། དག་ཡིག་མཁས་པའི་འབྱུང་གནས་དེ་ལྕང་སྐྱ་རོལ་པའི་རྡོ་རྗེས་ལྗགས་རྩོམ་གནང་བྱས་ཆགས་ཡོད། ད་དེའི་མ་གཞི་སྐོར་ཞིབ་ཕྲ་བ་ལ་མ་སླེབས་ཡོད། འོ་དེ་འདྲ་བྱས་ནས་གང་ལྟར་སྒྲ་སྦྱོར་བམ་པོ་གཉིས་པ་དེ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་དང་མངའ་བདག་ཁྲི་རལ་པ་ཅན་དང་སད་ན་ལེགས་མཇིང་ཡོན་ལ་སོགས་པ་འོ་ད་བཙན་པོའི་དེ་ཚོའི་སྐུ་དུས་ལ་ཨ་ནི་ཁྲིམས་སུ་བཅས་པའི་ཡིག་ཆ་གཅིག་ཆགས་བསྡད་ཡོད་རེད། འོ་དེ་ནང་བཞིན་གྱི་ད་ལྟ་སྒྲ་སྦྱོར་བམ་པོ་གཉིས་པ་ཟེར་ཡ་དེ། བྱེ་བྲག་རྟོགས་བྱེད་ཆེན་མོ་ཕར་ཕུད་པའི་ཨ་ནི་བོད་ཀྱི་ཚིག་མཛོད་སྔ་ཤོས་དེ་ཡིན་པ་བཅས་ལ་ད་ཡོངས་གྲགས་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་ངོས་འཛིན་བྱས་པ་ཙམ་མ་ཟད་ལོ་ཙཱ་བའི་ཨ་ནི་ཉམས་ཡིག་ཡིན་ན་རེད། ཡང་ན་ཡིག་སྒྱུར་གྱི་དཀའ་ངལ་སེལ་བའི་ལྡེ་མིག་ལྟ་བུ་ཅིག་ ཆགས་པ་རེད། དེ་འདྲ་ཡིན་དུས་སྒྲ་སྦྱོར་བམ་པོ་གཉིས་པ་དེ་ལ་ཡང་སྤྱི་ཡོངས་ཀྱི་གཞུང་གི་གཞུང་ཚད་དེ་ལ་ལེའུ་གཉིས་ཡོད་རེད། ལེའུ་གཉིས་ཡོད་པའི་ནང་ལོགས་ནས་ལེའུ་དང་པོ་དེ་ང་ཚོ་ཡིག་སྒྱུར་གྱི་རྩ་དོན་ཆེན་པོ་གསུམ་དང་། ཨ་ནི་སྒྱུར་བའི་ཐབས་དམ་པ་བཞི། ཨ་ནི་དོ་སྣང་བྱེད་དགོས་པ་བཞི་བཅས་དོན་ཚན་དེ་ཚོ་རེ་རེ་བྱས་ནས། ཨ་ནི་ཞིབ་ཕྲ་ཁ་གསལ་པོའི་ཐོག་ནས་གཏན་ལ་ཕབ་པའི་བཀས་བཅད་གནང་བའི་ཡིག་ཆ་གཅིག་ཆགས་བསྡད་ཡོད་རེད། དེ་ནས་ལེའུ་གཉིས་པ་དེ་ལ་སྐབས་དེ་དུས་ད་ལོ་ཙཱ་བ་རྣམ་པ་ཚོས་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཚུར་བསྒྱུར་བའི་སྐབས་ལ། ད་ཅི་གོང་ལ་ཞུས་པ་ནང་བཞིན་བཙན་པོས་ཨ་ནི་སྐད་གསར་བཅད་ཀྱིས་གཏན་ལ་ཕབ་པའི་བཀས་བཅད་མཛད་པའི་ཨ་ནི་མིང་ཚིག་དེ་ཚོ་ཚུར་བསྒྲིགས་པའི་དཀར་ཆག་དེང་སང་བྱས་པ་ཡིན་ན་ཚིག་མཛོད་ཟེར་ཡ་དེ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་ད་ལྟ་མཁས་པའི་དབང་པོ་ལོ་ཆེན་མང་པོ་ཅིག་གི་བཀའ་དྲིན་ལ་བརྟེན་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཚུར་བསྒྱུར་བའི་བཀའ་འགྱུར་དང་བསྟན་འགྱུར་གྱི་གསུང་རབ་དེ་ཚོ་ཨ་ནི་སྔོན་མ་མེད་པའི་ཐ་སྙད་མིང་ཚིག་མང་པོ་ཅིག་ང་ཚོ་བོད་སྐད་ལ་ཚུར་གསར་པ་བཟོས་པ་དང་བསྒྱུར་ལུགས་གཅིག་གྱུར་བྱུང་ཡ། དེ་ནང་བཞིན་གྱི་ཆོས་ཚིག་གི་ཐ་སྙད་དེ་ཚོ་ཨ་ནི་སཾ་སྐྲྀ་ཏའི་སྐད་དང་བོད་པའི་སྐད་ཡིག་གཉིས་ཀ་གང་ལྟར་སམ་བོད་ཤན་སྦྱར་གྱི་ཐོག་ནས་ཨ་ནི་འགྲེལ་བཤད་གོ་དོན་མ་ལོག་པ་ཡང་དག་པ་གནང་བྱས། འོ་སམ་བོད་ཤན་སྦྱར་གྱི་ཐ་སྙད་ཚིག